ཞི་བའི་འཇམ་དབྱངས་ད་དེ་རིང་ས་གནས་ཀོ་ལི་གྷལ་ལ་ཆིབས་བསྒྱུར་གནང་ཡ་རེད། ཤུགས་ཆེན་པོ་ཅིག་བྱེད་ཐུབ་སོང་། དེའི་ཉི་མ་འདི་དངོས་གནས་ཡིད་ལ་དྲན་པའི་གི་དྲན་རྟེན་གྱི་ཉི་མ་ཅིག་འདུག་ཟེར་བྱས་ཆགས་བསྡད་ཀྱི་ཡོད་ལ་ཡ། ཁྱེད་རང་ཚོ་འཆམ་པོ་ཡག་པོ་བྱེད་ད། ང་ལ་འདི་ལས་ཀྱི་ཨ་ནི་བརྟན་བཞུགས་ཆེ་ཡ་གང་ཡང་མེད་ཀྱི་སྐུ་ཡི་གདོང་ལ་ཡ་བཅར། དངོས་གནས་དྲང་གནས་ཀྱི་དར་སིལ་དང་མ་སོང་ན་པུ་ར་བློས་བྱས། ད་ལྟའི་གི་སྐོར་སྐྱོད་འདི་ལ་ཡིན་ན་ང་རྒྱ་གར་གི་མི་སྣ་དཀྱིལ་འགྲོ་དུས་རྒྱ་གར་ཡུ་ཊུབ་པར་དེ་ཚོ་ང་ཚོ་རྒྱབ་ལ་ཡོང་རོགས་ལྟ་མཁན་འདྲ་བོ་དེ་འདྲ་དང་གདོང་པ་ནག་པོ་བསྟན་བསྡད་མཁན་བཟོ་འདྲ་བོ་དེ་འདྲ་མཐོང་གི་འདུག་འདྲ་མིན་སྣ་ཚོགས་རེད་ཤག་ཨ་ནི་དྲི་བ་དྲིས་ལན་ཁྱད་མཚར་བོ་དེ་འདྲ་དྲི་གི་འདུག་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཇ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཇ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཀུ་ལི་སོ་མ་ས་ང་། ལ་ང་གན་ཏིས་མི་འདུག་ཡ་ཀ་མཚམས་དེར་ལ་ང་ལ་མ་ཨ་ཡ་ཏིས་སིམ་འདུག་ང་ཚོ་ཁ་འདར་དུས་ཏག་ཏག་ལས། ཞི་བའི་འཇམ་དབྱངས་ད་དེ་རིང་ས་གནས་ཀོ་ལི་གྷལ་ལ་ཆིབས་བསྒྱུར་གནང་ཡ་རེད། ང་ཚོ་ནས་ཚོང་རྒྱག་ས་ལ་ཉི་མ་ཆུ་ཚོད་ཕེབས་ནས་བསྡད་པ་རེད་ངོ་ཤེས་ཀྱི་ཡོད། ལགས་སོ། ངས་ཆུ་ཞིག་ཨོ་དེ། ད་འདི་ནས་ཡང་ད་དུང་ཀི་ལོ་མི་ཊར་5། ང་ཚོའི་ཕོ་བྲང་དུ། ང་ཚོའི་ཕོ་བྲང་ལ་ང་ཚོ་ད་ལྟ་མི་མང་ད་ལྟ་འདི་འཛམ་གླིང་ཞིང་ས་ཕངས་པའི་ང་ཚོ་དེ་རེད། ས་15་འཛམ་གླིང་ཞིང་ས་གོ་བི་རྒྱ་དེ་རོ། ཡ་ག་ལ་ད་ལྟ་གྲ་སྒྲིག་བྱེད། ལགས་སོ། དེ་སེ་ཕེབས་སོང་། ང་ཚོ་ཡང་གཟིགས་སྐོར་དེའོ། དེ་རེད་དེ། ཀརྨ་རབ་རྒྱས་ཨ་མྱེས་སྣེ་ལེན་ཞུ་བ་སླེབས་དེ་རོ། ད་ལྟ་ཡ་ཕོ་བྲང་ལ་ད། ད་ཕོ་བྲང་ལ་ད་ལྟ་ཅིག་བྱང་ཡ། ཕོ་བྲང་ལ་ཡིན་ང་ཚོ་ད་མཛད་སྒོ་ཚོ། རོ། ཕོ་བྲང་ང་ཚོ་དེ་རིང་འཛམ་གླིང་ཞིང་ས་བཏང་དེ་རོ། དུས་ཚོད་སྐལ་བཟང་དཔེ་ཡག་པོ་དུས་ཚོད་ཏག་ཏག་ག་དུས་རྒྱག་ཤག་ཨ་ནི། ཅིག་བྱང་ཡ་ལ་ཕེབས་བསུ་དཔེ་ཡག་པོ་གང་ཡིན་དེ་ཡག་པོ་རེད་སོང་། རྒྱབ་ཡག་པོ་བྱས་སོང་། ད་ཀོ་ལི་འདི་ག་གི་བོད་དོན་སྐོར་ཕྱག་ལས་གནང་ང་ཚོ་གང་ང་ཚོ་གི་དེ་དགའ་བསུ། འདི་ཚང་མ་ང་ཚོའི་བོད་པའི་གི་རེད་ད། ད་དེ་ནས་ལིང་ཆ་ཚང་ཞིག་བོད་པ་ཞིང་ཁ་དང་ཁྱེད་ཐེངས་མ་དང་པོ་ཡིན་གྱི་རེད། ང་དེ་རིང་མི་ཤི་སླེབས་མ་མྱོང་། སླེབས་མ་མྱོང་། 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 ལྷོ་ཕྱོགས་སྐོར་ར་དང་པོ་རེད་ག་རེད། ལྷོ་ཕྱོགས་ང་བེ་ལ་ཀོ་བི་ལ་ང་ཚར་གཅིག་སླེབས་ཡིན་པ། སྔོན་མ་ཚར་གཅིག་བེ་ལ་ཀོ་བི་ནས་ཡར་འདུག་སེ་བྱས། འདུག་སེ་བྱས་ཝ་ར་ཎ་སི། ཨ་ལས་སྔོན་མ་ཨ་ལས་ལས་མ་གཅིག་རོ། ལས་མ་གཅིག་སྐོར་རྒྱག་ཡིན་པ་ལྡི་ལི། ལྡེ་ར་ལྡུན་པ་དང་། ང་ཚོ་ཕོ་བྲང་ཡིག་རྩིས་དེར་ད། འདི་མ་ལ་ང་དེ་འོ་རེད་སོང་། བཏང་འགྲོ་ན། ཨ་ནི། ཡག་པོ་རང་འཇགས་རེད། ཡ་འདུག་སེ་ད་མཇལ་ན་དེ། ང་ཚོ་ཀོ་ལི་གྷལ་གྱི་མགྲོན་ཁང་གེ་སི་ཧའུ་སི་ལ། དཀའ་ལས་མི་འདུག་ལ་ང་དེ་ས་ཆ་པུ་ར་གྱེན་འགྲོ་མི་ཡོད་རེད་དེ་དོ། རེད་རེད། སྡུག་པོ་སྟོན་པའི་ད་དེ་མོག་ཏུ། The next day. ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཁ་སང་ང་ཚོ་ཀོ་ལི་གྷལ་ལ་ནི་འཇམ་དབྱངས་ལགས་དེ་ཕེབས་རེད་རོ། ཨ་ནི་ད་དེ་རིང་ཞོགས་ཀས་ང་ཚོ་གཞིས་ཆགས་ལ་ཡང་དེ་བྷི་རེག་ཕ་སི་ཟ་ས་དཀོན་པོ་རེད་རོ། ཉིན་གུང་ཁ་ལག་དེ་ཚོ་རག་རེད་ནི་བྷི་རེག་ཕ་སི་དེ་རིང་ཞོགས་ཀས་ངས་ནང་བཟོས་ནས་འཁྱེར་ཡོད། ཨ་ནི་ད་དེ་རིང་འཇམ་དབྱངས་ལགས་ཅིག་ངོ་སྤྲོད་ཞིག་གནང་ན། རོ། ཡིན་ནའི་མང་ཆེ་ད་མཁྱེན་གྱི་ཡོད་རོ། ཡིན་ནའི་ཅིག་འཇམ་དབྱངས་ལགས་ད་ལྟ་ལས་འགུལ་ག་འདྲ་ག་འདྲ་སྤེལ་ཡོད་མེད་བྱས་ཡོད་རོ། ད་ག་སོ་རེད། ངེད་ཀྱི་ལས་འགུལ་སྤེལ་དེ་ད་ལན་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་90་ལོ་འཁོར་བའི་སྐུ་རྟེན་གྱི་འདི་བྱས། རྟེན་བཟང་འདི་གི་མཉམ་དུ་ལ་ཡ་བེ་ལ་ཀོ་བི་ནས་ཨ་ནི་སྔས་མ་ངེད་ཀྱི་སེ་འབྲས་ནས་ཨ་ནི་འདུག་སེ་བྱས་སྨོན་ལམ་འཁྱེར་བྱས། ལས་འགུལ་མཐའ་མ་དེ་ལ་ཡ་ཨ་ནི་རྡ་རམ་ས་ལ་བར་དུ་ཨ་ནི་འདུག་སེ་བྱས་རྐང་འཁོར་སྐོར་སྐྱོད་བྱེད་ཀྱི་ཡིན་ཞུས་ཡོད་རེད། ཨ་ནི་ང་རང་ལོ་65་སླེབས་བར་དུ་ལ་ཡ་ཨ་ནི་འདུག་སེ་བྱས་ལས་འགུལ་བོད་དོན་དྲིལ་བསྒྲགས་སྤེལ། རྒྱ་གར་མི་སྣའི་དཀྱིལ་ལ་ཡ་རྒྱ་གར་གྱི་གྲོང་ཁྱེར་སྣ་མིན་སྣ་ཚོགས་མང་པོ་ཅིག་གི་ནང་ལ་ཡ་འགྲོ་ཐུབ་པ་ཅིག་བྱུང་སོང་། དེ་ང་རང་གི་དངོས་གནས་དྲང་གནས་ཀྱི་སོ་སོའི་གི་བོད་རིགས་ཡོངས་ཀྱི་ཨ་ནི་སྨོན་ལམ་དང་དེ་ཚོའི་གི་ཐོག་ནས་ང་རང་གི་ཁ་ནས་ཁས་ལེན་བྱས་པ་ནང་བཞིན་གྱི་ཨ་ནི་འདུག་ང་རང་གི་དེ་འདྲ་བར་དུ་ཡ་གྲུབ་པ་ཅིག་བྱུང་ཡོད་རེད་བསམ་བསམ་འདྲ་ཅིག་ང་རང་གི་འདི་སེམས་པའི་ནང་ནས་འོ་འདི་གོ་ཚོད་བྱེད་ཀྱི་ཡོད། ཨ་ནི་གཙོ་བོ་འགྲོ་འདི་ད་ད་རེས་སྐུ་རྟེན་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ལེགས་འབུལ་བཟོ་འདྲ་ཅིག་ང་རང་ངོས་ཕྱོགས་ནས་དངོས་གནས་དྲང་གནས་ཀྱི་དགུང་གྲངས་15་16་ནས་ཨ་ནི་འདུག་སེ་བྱས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་དགུང་ལོ་ཆུང་ཆུང་འདི་ག་ཚོད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་སྐུ་ལས་རབ་དང་རིམ་པ་མང་པོ་ཅིག་བསྐྱོན་བྱས་ནས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་གི་ཨ་ནི་མཛད་པ་འཕྲིན་ལས་དཔེ་མི་སྲིད་པའི་གཞན་དང་མ་འདྲ་བའི་གི་སྐུ་ཕྲེང་ཚང་མའི་ནང་ནས་ཨ་ནི་ད་རེས་གཞན་དང་མ་འདྲ་བ་ཅིག་འདུག་སེ་བྱུང་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་འཛམ་བུ་གླིང་གི་ནང་ལ་ཡང་མཚན་དང་སྙན་གྲགས་འཕེལ་རྒྱས་དཔེ་མི་སྲིད་པའི་ཆེན་པོ་ཅིག་བྱུང་། ཨ་ནི་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་པ་མ་ཟད་པའི་གི་ཨ་ནི་ག་རེ་ཟེར་བ་རེད། འཛམ་བུ་གླིང་གི་ནང་ལ་ཡང་གཟེངས་རྟགས་སྣ་མིན་སྣ་ཚོགས་50་ལྷག་ཙམ་ཅིག་ཨ་ནི་སྐུ་ཕྲེང་14་པ་ཆེན་པོ་ལ་ཡང་ཕུལ་རྒྱུ་བྱུང་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་གི་བོད་རིགས་ཚོ་གི་ངོས་ནས་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ལྟ་བུ་གི་ཨ་ནི་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་གནང་དགོས་ཀྱི་འདུག་ངེད་ཀྱི་བསླབ་བྱ་བཟོ་འདྲ་ཅིག་འདུག་སེ་བྱས་ཁྱེར་བྱས་ནས་ད་རྒྱ་གར་ཧ་ལམ་ཧ་ལམ་རྒྱ་གར་རྒྱལ་ཡོངས་འདྲ་བོ་ཅིག་འདུག་སེ་བྱས་ད་རེས་སྐོར་སྐྱོད་འདི་དང་ཆ་ལ་ཡ་མཚུངས་འགྲོ་གི་ཡོད་རེད། ང་རང་གི་གཙོ་བོ་བསླབ་བྱ་འདི་ལ་ཡ་དངོས་གནས་དྲང་གནས་ཀྱི་མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད་ཟེར་ཡས་ཅིག་དང་བོད་མི་ཚོ་གཅིག་སྒྲིལ་གྱིས་ཟེར་ཡས་ཅིག་དང་པོ་ཡིན་པ་ལ་ཆ་བཞག་ན་ཀོ་ལི་གྷལ་མི་མང་ཚོ་འཛོམས་བསྡད་པའི་སྐབས་མཚམས་དེ་འཛམ་གླིང་སྤྱི་བསང་གི་ཨ་ནི་རྟེན་འབྲེལ་བཟང་པོ་འདི་གི་ཐོག་ལ་ཡ་ང་རང་དེར་སླེབས། ཨ་ནི་མི་མང་ཚོའི་དཀྱིལ་ལ་ཡ་འོ་འདུག་སེ་བྱས་ང་རང་གི་བསླབ་བྱ་དེ་ཚོ་འདུག་སེ་བྱས་འབུལ་ལམ་ཞུ་རྒྱུ་བྱུང་སོང་། དེ་ཡང་ང་རང་གི་དངོས་གནས་དུས་ཚོད་བཟང་པོ་ཅིག་དང་མི་མང་ཚང་མ་འཛོམས་བསྡད་པའི་སྐབས་མཚམས་དེ་ལ་ཡང་ང་རང་སླེབས་བྱས་ནས་དངོས་གནས་ང་རང་གི་དེ་སྐད་ཆ་དེ་ཕལ་ཆེར་ཀོ་ལི་གྷལ་གྱི་100་ནས་100་ཐམ་པ་མི་མང་ཚོ་གིས་ཧ་མ་གོ་བ་ཡིན་ནའི་50་ཅིག་འདུག་སེ་བྱས་ཚང་མས་ཀྱི་གོ་ཐོས་སླེབས་ཡོད་རེད་བསམ་བསམ་འདྲ་བོ་ཅིག་འོ་འདུག་སེ་དྲན་གྱི་ཡོད། ཨ་ནི་དེ་རིང་ལ་ཆ་བཞག་པ་ཡིན་ན་ད་དེ་ནས་མར་ཡང་མེ་སོར་ངོས་ཕྱོགས་ལ་མར་ཐོན་འགྲོ་ཡ་ཡིན། ཨ་ནི་དེ་ནས་བྱས་ནས་ད་ཕར་མེ་སོར་ཕྱིན། སྦེང་ལོར་ཕྱིན། ཨ་ནི་ཕར་མོན་གྷོ་ངོས་ཕྱོགས་ལ་ཕྱིན། མོན་གྷོ་ལ་ཡང་དགའ་ལྡན་འབྲས་སྤུངས་དེ་ཚོ་གང་ག་ལོག་ལ་ཡང་སྨོན་ལམ་ཁྱེར་འདུག་སེ་བྱས། དེ་འདྲ་ལྷོ་ཕྱོགས་ལ་མར་འདུག་སེ་སླེབས་དུས་ཙམ་པ་ལ་ཡང་སྦེ་ལ་ཀོ་པི་ལ་ཡང་ཨ་ནི་སེ་ར་ལ་ཡང་ཕྱིན་སྨོན་ལམ་བརྒྱབ། དེ་མིན་པའི་ཧོན་སུར་ལ་འགྲོ་རྒྱུ་བྱུང་སོང་། ཧོན་སུར་ལ་ཡང་རྫོང་དཀར་མཆོད་རྟེན་ལ་ཕྱིན་བྱས་རྫོང་དཀར་མཆོད་རྟེན་ལ་དངོས་གནས་དྲང་གནས་ཀྱི་སྒྲོལ་མ་གསུང་བྱོན་མ་གི་འཁྲིས་ལ་ཡང་སོ་སོའི་གི་སྨོན་ལམ་རྒྱག་ཡ་འདུག་སེ་བྱས་གོ་སྐབས་བཟང་པོ་ཅིག་རག་སོང་། དེ་ནང་བཞིན་གྱི་ཨ་ནི་ད་གཙོ་བོ་འདྲ་བོ་འདི་ང་རང་གི་ཞུ་ཡས་འདི་ད་ཨ་ནི་ངེད་ཀྱི་ལས་འགུལ་འདི་ བོད་རིགས་གཞོན་སྐྱེས་ཚོ་ལ་ཡང་མིག་དཔེ་བཟོ་འདྲ་ཅིག་ཕན་མི་ཡོང་བས་བསམ་ནས་ངས་ཀྱི་ལས་འགུལ་འདི་སྤེལ་བ་རེད། འོན་ཀྱང་ད་ག་རེ་ཟེར་དགོས་རེད། དེ་རིང་ཁ་སང་གི་དུས་ཚོད་འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཆེད་དུ་ཉག་ཕྲ་པོ་ཅིག་དང་། དངོས་གནས་དྲང་གནས་ཀྱི་བོད་ནང་ལ་གནས་ཚུལ་གནས་སྟངས་དེ་ཚོ་ཅིག་དྲ་རྒྱའི་ཐོག་ལ་མཐོང་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་སེམས་པ་སྐྱོ་བོ་ཞེ་པོ་དེ་འདྲས་ཀྱི་ཆགས་པའི་གི་དུས་ཚོད་སླེབས་ཀྱི་འདུག་ཡིན་ནའི་ད་ང་རང་ཙམ་མ་ཡིན་པ་བོད་མི་ཚང་མས་ཀྱི་དྲ་རྒྱ་གཟིགས་ཀྱི་ཡོད་རེད། ཚང་མས་ཀྱི་སེམས་ལ་དེ་འདྲའི་སེམས་འཚབ་ཡོང་གི་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་ངས་ཀྱི་དྲན་གྱི་ཡོད། ཨ་ནི་ད་ག་རེ་ཟེར་ཡོད་རེད། ད་ང་ཚོ་ཁག་རྒན་པའི་གི་ངོས་ཕྱོགས་ནས་གཞོན་སྐྱེས་ཚོ་ལ་ཡང་མིག་དཔེ་བསྟན་ཡོད་ནས་མེད་ནས་ད་གཙོ་བོ་འདྲ་བོ་དེ། ང་རང་ཚོ་གི་རྒྱལ་ཁབ་དང་ང་རང་ཚོ་གི་རིག་གཞུང་མ་བརླག་ཡས་ཀྱི་ཨ་ནི་འབད་བརྩོན་དེ་བྱེད་དགོས་ཡས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་མི་རིགས་ནང་ལ་ཡང་དངོས་གནས་ཨིན་ཅང་དེ་རྦད་དེ་ཝེསི་ཊརན་ཨིན་ཅང་དེ་མང་ང་ཅིག་འཛུལ་བསྡད་ཤག་ཨ་ནི་ང་རང་ཚོ་གི་རིག་གཞུང་དེ་བརླག་ཡས་ཀྱི་དཔེ་ཉེན་ཁ་ཚ་བོ་ཅིག་ཆགས་བསྡད་ཤག་བསམ་ནས་སེམས་འཚབ་འོ་འདི་ཅིག་འཁྱེར་བསྡད་ཀྱི་ཡོད། ཨ་ནི་གཙོ་བོ་འདྲ་བོ་དེ་ད། ཆུང་ས་ནས་སློབ་གྲྭ་དེ་ཚོ་ལ་ཡིན་ནའི་སོ་སོ་གི་དངོས་གནས་རིག་གཞུང་དེ་ཚོ་དེ་རིང་ཁ་སང་དཔེ་མི་སྲིད་པའི་ཡག་པོ་བསླབ་གནང་གི་ཡོད་རེད་དེ། ཡིན་ནའི་སློབ་གྲྭ་ཐོན་ཚར་བའི་གཞུག་གུ་ལ་ཡ་སྤུ་གུ་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་སློབ་གྲྭའི་སྐབས་མཚམས་དེ་ལ་ད་ཨ་ནི་མཐོ་སློབ་དང་དེ་ཚོའི་ནང་ལོགས་ལ་སྤུ་གུ་དེ་དངོས་གནས་དྲང་གནས་ཀྱི་སེམས་ཤུགས་དང་ལྡན་པའི་སྤུ་གུ་ཅིག་འདུག་ཨ་བསམ་བསམ་འདྲ་བོ་ཅིག་སེམས་པའི་ནང་གི་ཚོར་བ་དེ་འོ་དེ་འདྲའི་འདྲ་བོ་ཅིག་ལེན་ཐུབ་ཀྱི་འདུག་སྟེ། སློབ་གྲྭ་ནས་མར་སློབ་གྲྭ་ཐོན། མཐོ་སློབ་ཐོན། ཨ་ནི་འདུག་སེ་བྱས་སྤུ་གུ་དེ་ཚོ་ནང་ལ་སོ་སོའི་ཕ་མ་དང་དེ་ཚོའི་འགྲམ་ལ་སླེབས། ཨ་ནི་ད་ཕར་ས་གནས་ཕྱོགས་མཐའ་ག་ས་ག་ལ་ཡང་བསྡད་མཁན་ཡིན་དུས་ཙམ་པ་ལ་ཡང་ང་ཚོ་ད་སོ་སོ་གི་བསོད་བདེ་མེད་པའི་རྐྱེན་གྱིས་ད་ས་ཆ་གཅིག་གི་ཐོག་ལ་ཡང་འཛོམས་ནས་བསྡད་མ་ཐུབ་ནས་ས་ཆ་ག་ས་ག་ལ་ཁ་འཐོར་ཆགས་བསྡད་ཡོད་རེད། གཞིས་ཆགས་དེ་ཚོ་ཡིན་ན། འདི་ཚོའི་ནང་ལ་གཅིག་མར་སླེབས་འགྲོ་དུས་ཙམ་པ་ལ་ཁོ་གི་ཡང་ཚོར་བ་འཁྱེར་སྟངས་དེ་ཡང་གཞན་དག་ཅིག་གི་ཐོག་ལ་སླེབས་འགྲོ་གི་མེད་འགྲོ་བསམ་ནས་སེམས་པའི་ནང་ལ་འོ་འདི་བར་ཆད་ཆེན་པོ་ཞིག་སླེབས་འགྲོ་གི་འདུག་འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་གཙོ་བོ་འདི་ད་ང་རང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་དགོས་ཀྱི་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ད་ལོ་ལ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་130་བར་དུ་བཞུགས་ཡས་ཀྱི་ཞལ་བཞེས་བཟང་པོ་ཅིག་གནང་ཡོད་རེད། ཨ་ནི་དེ་ལ་བརྟེན་བྱས་ནས་ང་རང་ཚོ་གི་སེམས་ཤུགས་སྐྱེད་བྱས་ནས་དངོས་གནས་དྲང་གནས་ཀྱི་སོ་སོའི་གི་རྒྱལ་ཁབ་དོན་དག་ལ་ཡང་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ནའི། དངོས་གནས་དྲང་གནས་ཚོགས་པ་སུ་ཞིག་གིས་སྤེལ་བ་ཡིན་ནའི། དངོས་གནས་དྲང་གནས་ཀྱི་མཉམ་ཞུགས་བྱས་ཕྱག་ར་ཟུར་རྒྱག་གི་ཐོག་ནས་ཕར་ཚུར་རོགས་པ་བྱས། དེ་འདྲས་བྱེད་ཡས་ཀྱི་འབད་བརྩོན་བྱེད་རོགས་གནང་། ཁྱོད་དང་ང་ཟེར་ཨ་ནི་རྩ་བ་ཉིད་ནས་མ་བཞུགས་རོགས་གནང་། ང་རང་ཚོ་བོད་རིགས་ཚང་མ་ལོག་ལ་ཡ། དེ་འདྲ་བོད་རང་བཙན་མེད་མེད་བར་དུ་ལ་ཡ། བོད་རང་བཙན་རག་ཚར་བ་ཡིན་ན་ནི་དངོས་གནས་དྲང་གནས་ང་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ག་རེ་རྩོད་ཡས་ཡིན་ན་རྩོད་ཆོག་གི་རེད། ད་ཆའི་གི་ཆ་ལ་ཡང་དངོས་གནས་དྲང་གནས་ང་རང་ཚོ་ལ་ཡང་རྒྱལ་ཁབ་ཡོད་མ་རེད། ཁྱིམ་ཐོག་ཤོད་ས་ཙམ་གྱི་ས་ཆ་ཡོད་མ་རེད། ང་རང་ཚོ་གི་སྤོབས་པ་མཐོ་བོ་བྱེད་ཡས་ཀྱི་སྤོ་ཚད་དེ་ཡང་ད་ང་ཚོ་སླེབས་ཀྱི་ཡོད་མ་རེད། སོ་སོ་རྒྱལ་ཁབ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔྲལ་ཀོ་སྒང་གི་ཨར་དེ་ཕར་ཟུབ་འགྲོ་གི་ཡོད་རེད། དངོས་གནས་ཕི་རི་ཌམ་ཀན་ཊི་རི་ནང་ལ་བསྡད་ཀྱི་ཡོད་རེད། ཌེ་མོ་ཀི་རེ་སི་ཀན་ཊི་རི་ནང་ལ་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་གི་ག་རེ་བྱེད་ན་བྱེད་ཡས་ཡོད་རེད། བསྡད་ས་དེ་མི་ཡུལ་གཅིག་ལ་བསྡད། སྤོབས་པ་དེ་རྦད་དེ་ཧ་ལམ་དང་མ་སོང་ན་རྒྱལ་པོ་ཡིན་མདོག་མདོག་བྱས་པ་ཡིན་ན་འགྲིག་གི་ཨ་ཡོད་བསམ་བསམ་འདྲ་བོ་ཅིག་ང་རང་གི་བསམ་ཚུལ་དེ་འོ་དེ་འདྲས་འདྲ་བོ་ཅིག་ཡིན། ཨ་ནི་ད་གཞན་དག་ཚོ་གི་དགོངས་ཚུལ་ག་འདྲས་ཡོད་མེད་དེ་ང་ཚོ་གི་ཧ་གོ་གི་མ་རེད་བ། འོ་འདུག་སེ་བྱས་བྱས་གཙོ་བོ་དེ་ང་རང་ཚོ་རྒྱལ་ཁབ་དོན་དག་ལ་ཤུགས་རྒྱག་ཡ་དེ་ང་ཚོ་རྗེས་ལུས་ཞེ་པོ་ཅིག་ཐེབས་འགྲོ་གི་འདུག་འོ་དེ་ལ་ཡ་འབད་བརྩོན་གནང་རོགས་གནང་ཟེར་འོ་དེ་ཞུ་ཡ་ཡིན། གཙོ་བོ་ད་རེས་ཀོ་ལི་གྷལ་ལ་སླེབས་བྱས་ནས། དངོས་གནས་ཨ་ནི་ད་སྐལ་བཟང་ཕུན་ཚོགས་ལགས་ཀྱིས་དངོས་གནས་དྲང་གནས་ཀྱི་ང་རང་གི་དངོས་གནས་འབོད་སྐུལ་ཞུས་པ་གཞིར་བཟུང་གི་དངོས་གནས་དཔེ་མི་སྲིད་པའི་རོགས་པ་ཡག་པོ་གནང་སོང་། དེ་ལ་ཡང་དངོས་གནས་དྲང་གནས་ཀྱི་ང་རང་གི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དངོས་གནས་ཡིན་ད། ག་རེ་ཡིན་ཟེར་ན་དངོས་གནས་ད་ལྟ་ས་ཆ་ངོ་མ་ཤེས་ས་ལ་ཅིག་སླེབས་དུས་ཙམ་པ་ལ་ཡང་དངོས་གནས་གསུམ་ངོས་ལེན་བྱས། སུ་གདོང་ལ་ཡོང་། སྐད་ཆ་ཚིག་གཅིག་གཉིས་ཅིག་ལས་མེད་ན་བཤད་པ་ཡིན་ན་ང་རང་གི་སེམས་པའི་ནང་གི་ང་རང་གི་ལས་འགུལ་སྤེལ་ཏེ། དངོས་གནས་དྲང་གནས་ལས་འགུལ་སྤེལ་ཏེ་འགྲིག་ཤག་བསམ་བསམ་འདྲ་བོ་ཅིག་ཚོར་བ་འོ་དེ་འདྲས་ཅིག་བྱས། ཨ་ནི་ང་རང་ལས་འགུལ་སྤེལ་བ་ཡིན་ན་སོ་སོ་ལ་ཡང་བློ་བཤད་ལས་ཅིག་ཨོ་ང་ལ་ཡང་རྒྱབ་ལ་རོགས་པ་བྱེད་མཁན་ཅིག་ད་འདུག་ཨ་བསམ་བསམ་ཅིག་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་འོ་འདི་ཙང་ང་རང་གི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ང་གྲོགས་མོ་ཆ་འགྲོ་འདུག་ཤེས་ད་ཤེས་ད། འདི་གོང་ལ། ཨོ། ང་བཀའ་ཞུ། ཡ་ཡ་ཡ། ང་རྒྱབ་སྐྱོར་མཚོན་བྱེད་རང་ནས་འབྲེལ་གཏུག་ཞུ་ཡས་ཡིན། ལགས་སོ་གོང་ལ། ངའི་མིང་ལ་ཕུན་ཚོགས་ཡིན། ང་ད་ལྟ་སྤྱི་ཁྱབ་བརྒྱ་དཔོན་གྱི་ལས་འགན་འཁྱེར་དུ་ཡོད། ལགས་སོ་ལགས་སོ། ད་ང་ལྕགས་རི་འདི་སྒེར་རང་གི་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་འདུག་ད་འདུག་སེ་དཀའ་ལས་སྐྱོན་རོགས། ལགས་སོ་ལགས་སོ། ད་ལྟ་ང་མེ་སོར་མར་ཐོན་འོང་དུ་དེ་ལགས་སོ། ཞོ་ལྔ་བོ་ཐུགས་ཆེ་ཡིན་པ་ལགས། ལགས་སོ་ལགས་སོ་ལགས་སོ། ང་གསོལ་ཇ་ཞུ་རོགས་ཅིག་ཞུ་ཡིན། ད་འདི་རང་ག་ལ་གསོལ་ཇ་ཞུ་རོགས་ཅིག། འོང་ལགས་སོ། ཐུགས་རྗེ་གནང་། ད་དེ་ཚོ་རྣམ་པ་ཚོ་གི་ཏོག་ཙམ་རོགས་པ་བྱས་པ་དེ་ང་ལ་ཡང་ཕན་ཐོགས་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྣམ་པ་ཚོ་གི་ཐུགས་ཀྱི་དགོངས་ཀྱི་ཡོད་ཀྱི་རེད། ཕལ་ཆེར་ཁོ་རང་ལ་ཡང་ཅིག་ཕན་ཐོགས་རོགས་བྱེད་ན་བསམ་ནས། དེ་ནང་བཞིན་གྱི་ག་རེ་ལབ་ན་འདི་ང་ལ་ཡང་ཤོག་སྒྲོམ་རྒྱག་ཡས་དང་། རེད་རེད་རེད་ལགས། འོ་དེ་ཚོ་དང་ཨ་ནི་ང་རང་གི་འགྲོ་སོང་བཏང་ཡས་དང་། ག་རེ་ལབ་ན་ང་ཚོ་བོད་པ་25%་དེ་འདྲའི་ཙམ་ཅིག་མི་ཞིག་རྒྱ་གར་ནང་ལོགས་ས་ཆའི་སྒང་ལ་གནས་ཀྱི་ཡོད་མ་རེད། 80%་ཐམ་པ་ཅིག་རྒྱ་གར་ཁོ་རང་མི་སྣ་དཀྱིལ་ལ་འགྲོ་དགོས་བྱེད་ཀྱི་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡ་ད་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་ག་རེ་ཟེར་རྒྱ་མཚོ་ཆུ་ཡི་ཐིགས་པ་ལྟ་བུ་ང་ལ་རོགས་པ་གནང་བ་དེ་ལ་ང་རང་གི་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དཔེ་མི་སྲིད་པའི་དགའ་བོ་བྱུང་། ཨོ་ཐུགས་རྗེ་ཆེ་གནང་། ལགས་སོ། དེ་པར་ཅིག་རྒྱག་རོགས་བྱེད་དེ་སྐུ་མཁྱེན་སྐུ་མཁྱེན་ང་མོ་བལ་དེ་ནས། སྤྱི་ཁྱབ་རྒྱག་མཁན་ལས་ཀེམ་གཉིས་སང་ཉིན་ནང་ནས་རྒྱག་མཁན་གཅིག་གདམ་དགོས་རོགས། ད་ལྟ་གི་སྐོར་སྐྱོད་ཞུ་རོགས་བྱས་ན་ད་ལྟ་དེ་བེ་ལ་ཀོ་པི་ནས་འགོ་སྟོན་ནས་འགོ་བཙུགས་རོགས་དྷ་རམ་ས་ལ་བར་དུ། འདི་གི་ཅིག་ཟླ་བ་ག་ཚོད་ནང་ལ་འདི་ཀ་བར་བྱེད་ཡ་གི་འདི། ཟླ་བ་བཞི་ཕྱེད་ཀ་ལྔ་ཙམ་ནང་ལ་ཀ་བར་ཆགས་ཡོད་རེད། ཀི་ལོ་མི་ཊར། ངའི་ཤུགས་གཙོ་བོ་འགྲོ་དེ་ང་Nobel Peace Prize་ཉིན་དེ་རྡ་རམ་ས་ལ་སླེབས་རོགས་བྱས་ན་བསམ་གྱི་འདུག་ཨ། དེ་ག་ཙམ་དེ་རྡ་རམ་ས་ལ་སླེབས་རོགས་ཀི་ལོ་མི་ཊར་ག་ཚོད་ཀྱི་ཚད་དུ་ད་ན། ཀི་ལོ་མི་ཊར་4000་ལྷག་ཙམ་5000་འདི་གི་བར་རུ། 4000་5000་ནང་རེད། ད་ལྟ་བྱ་ལ་ནི་ལས་འགུལ་འདི་ཚར་བདུན་པ་ཆགས་ཡོད་ར། བདུན་པ་བདུན་པ། བདུན་པ་ར། ཅིག་ལེའུ་དང་པོ་གཉིས་པ་གསུམ་པ་ཅིག་ངོ་སྤྲོད་བྱེད་དུས་ར་ག་ནས་སྤེལ་མེད་ཅིག་སྔས་མ། ཇི་མ་འདོད་མཁན་མ་འདོད་ཇི་ཐུབ་ང་རང་རང་གི་ཆུ་ཡོད་ར། ཁ་ཐུག་ད། དེ་རྒྱ་བཤད་དེ་ངས་ཁ་ཨ་ལས་ཧོང་ཧོང་གས་མ་རེད་གས་མ་རེད། ལེའུ་དང་པོ་དེ་ནི་སྤེལ་ཡིན་ཅིག་ཡོད་ར། ལས་འགུལ་དང་པོ་དེ་ངེད་ཀྱི་རྡ་རམ་ས་ལ་ནས་རྡོ་རྗེ་གདན་བར་དུ་སྤེལ་བ་རེད་བ། རེད། དེ་ལས་འགུལ་དེ་སྤེལ་དུས་ཙམ་པ་ལ་ཡང་ང་ཚོའི་བོད་ནམ་ཡང་མ་བརྗེད་བྱས་བྱས། འདི་ལ་ཡང་ངེད་ཀྱི་དེ་དུས་ཙམ་པ་ལ་ཡང་གྲོས་ཚོགས་ནང་ལོགས་ལ་ཡང་ཟང་ངེ་ཟིང་ངེ་མང་པོ་ཞིག་འགྲོ་བསྡད་དུས་ཙམ་པ་ལ་ཡང་ང་རང་གི་མ་འོངས་པ་དེ་དུས་ཙམ་པ་སྤྱི་ཟླ་དགུ་པ་དེ་འདྲ་ཅིག་གི་10་པ་11་འོ་དེ་འདྲ་ཅིག་འཁེལ་བསྡད་དགོས་རེད། 10་པ་11་10་པ་11་ཡིན་ས་ཡོད། ཨ་ནི་ང་ཡང་རྡ་རམ་ས་ལ་ཕྱིན་རྗེས་རྡ་རམ་ས་ལ་ནས་ང་ཚོའི་བོད་ནམ་ཡང་མ་བརྗེད་བྱས་བྱས་ནས་ཨ་ནི་བོད་མི་ཚོ་གཅིག་སྒྲིལ་གྱིས་བྱས་བྱས་རྡ་རམ་ས་ལ་ནས་ཨ་ནི་མ་འོངས་པ་ལ་ཡང་གྲོས་ཚོགས་འདི་སྤྱི་ཟླ་གསུམ་པའི་ནང་ལ་ཚོགས་ཡས་འདི་ལེགས་ཤིང་རྒྱས་པའི་ཐོག་ནས་ཚུགས་ཐུབ་པ་ཅིག་དང་བོད་མི་ས་ཡ་དྲུག་གི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། གནས་ཚུལ་གནས་སྟངས་ད་ག་རེ་ཟེར་དགོས་རེད་བདེ་སྡུག་ལྟ་ཡས་ཀྱི་ཆེད་དུ་ཨ་ནི་ཨ་ཡོ་ནང་གི་ད་ཡོ་སྒོ་ང་ནང་གི་གསེར་རི་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་རྣམ་པ་ཚོ་ཚང་མ་ལ་བ་དངོས་གནས་དྲང་གནས་ཀྱི་ཁྱོད་དང་ང་ཟེར་མེད་པ་བྱས་ནས་དངོས་གནས་དྲང་གནས་ཀྱི་ལེགས་ཤིང་རྒྱས་པ་ཐོག་ནས་སྒྲུབ་པའི་གི་སྨོན་ལམ་ཅིག་ཁྱེར་ནས་ང་རྡ་རམ་ས་ལ་ནས་བྱས་ནས་གནས་མཆོག་ཝཱ་ར་ཎ་སི་རྡོ་རྗེ་གདན་འདུག་སེ་འགྲོ་གི་ཡོད། འོ་འདུག་སེ་བྱས་བྱས་ཞུས་བྱས་ནས་ཨ་ནི་ང་འདུག་སེ་བྱས་བྱས་ཕྱིན་པ་རེད། དང་པོ་དེ་ར། ཨོ་དེ་དུས་ཙམ་པ་ལ། དེའི་གཞུག་ལ། གཉིས་པ་འདི་བེ་ལ་ཀོ་པི་ནས་ཕལ་ཆེར། ཧོ་བེ་ལ་ཀོ་པི་ནས་བདེ་སྐྱིད་གླིང་བར་དུ་ཅིག་ད་འདི་ལ་ཡང་དངོས་གནས་དྲང་གནས་ཀྱི་ཡང་ངེད་ཀྱི་གཙོ་བོ་འདྲ་བོ་འདི་དངོས་གནས་དྲང་གནས་ཀྱི་མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད་ཟེར་དེ་གི་ཊའི་ཊལ་འདི་འདི་འདྲ་བྱས་བྱས་ནས་ཨ་ནི་རྒྱ་གར་གྱི་ས་ཆའི་ནང་ལ་ད་དཔེ་ཆ་བཞག་ན་དེ་ནས་ཡང་བེ་ལ་ཀོ་པི་ནས་ང་ཤར་རྒྱང་ཁོ་རང་ཚུར་མེ་སོར་དང་དེ་བ་ལ་ཚུར་ཡོང་ཡོད་མ་རེད། ཕར་སྦེང་ལོར་ཕྱིན། སྦེང་ལོར་ནས་ཏེ་ལང་ག་ན་ནང་ལ་འཛུལ། ཏེ་ལང་ག་ན་ནས་ཨ་ནི་འདུག་བྱས་བྱས་མ་ཧཱ་རཱཤ་ཏྲ་ནཱག་པུར་ས་གར་ཟེར་ས་དེ་དང་ཨ་ནི་ཨེཕ་བི་གོ་ལི་ཡར་ཟེར་ས་དང་ཨ་ནི་ཇཱན་སི། དེ་ནས་ཡང་ཡུ་པི་ཨག་ར་མ་ཐུ་ར་བིན་དཱ་ཝན། ཨ་ནི་ཨ་ལི་གར། འོ་དེ་འདྲས་བརྒྱུད་བྱས་ནས་ཨ་ནི་ལྡི་ལིར་ཕར་ཐོན། འོ་དེ་འདྲས་ཅིག་བྱས་ཨ་ནི་དེ་ནས་ཕར་ལྡེ་ར་ལྡུན་ངོ་ཅོག་ལ་ཕར་ཐོན། ལྡེ་ར་ལྡུན་བདེ་སྐྱིད་གླིང་ལ་ཨ་ནི་ངེད་ཀྱིས་མཚམས་བཞག་རེད། འདི་གཞུག་དེ་ལ་ཡང་གསུམ་བཅུའི་དུས་དྲན་ཅིག་ལ་ཡང་ལྡེ་ར་ལྡུན་ནས་བདེ་སྐྱིད་གླིང་བར་དུ་ཅིག་བཏང་རེད། གསུམ་པ་དེ་རེད་བ། གསུམ་པ་དེ། ཨ་ནི་འདིའི་གཞུག་ལ་ཡ། ལ་དྭགས་ཀྱི་མཁར་གདོང་ལགས་ཀྱི་དབུ་རྩེ་ནས་ང་ལས་འགུལ་ཅིག་སྤེལ་གྱི་ཡིན། དེ་1951་ལོ་ལ་ཡ། བོད་ནང་ལོགས་ལ་ཡ། དགྲ་བོ་རྒྱ་དམར་གྱི་ཆིངས་ཡིག་དོན་ཚན་17་ཅིག་བཞག་ཡོད་རེད། འདི་ལ་ཡ་དངོས་གནས་དྲང་གནས་ཀྱི་ང་ཚོས་ཀྱི་གདོང་ལེན་བྱེད་ཀྱི་ཡིན། ངོ་རྒོལ་བྱེད་ཀྱི་ཡིན། ག་རེ་ཡིན་ཟེར་ན་འདི་ཆིངས་ཡིག་དོན་ཚན་17་འདི་ང་ཚོ་ལ་ཡ་by force་ཁོང་ཚོས་ཀྱི་བཙུགས་བཞག་ཀྱོག་གི་ཆིངས་ཡིག་དོན་ཚན་17་འདི་འོ་དེ་འདྲས་ཅིག་རེད། བོད་ཀྱི་ནང་ལོགས་ལ་བོད་ཀྱི་རིག་གཞུང་དང་དེ་ཚོ་གང་ག་ལོག་གི་རྩ་མེད་བཏང་ཡས་ཀྱི་ཁོང་ཚོས་ཀྱི་འཆར་གཞི་སྔོན་ནས་བསྒྲིགས་བསྡད་ཡོད་པ་དེ་གི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་དེ་ཞིག་ད་ ད་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡ། ཨ་ནི་གནས་ཚུལ་དེ་ཚོ་ཡིན་གཅིག་མིན་གཅིག་བླང་དགོས་ཀྱི་འདུག་ག་རེ་ཡིན་ཟེར་བ་ཡིན་ན་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་དོན་དག་ལ་ཡང་གནས་ཚུལ་དེ་ཚོ་ནས་ཕྱིར་ཞིབ་ཚགས་པོ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་བདེན་མཐའ་གསལ་ཡས་ཀྱི་སི་ཀོབ་དེ་ཆེ་རུ་འགྲོ་གི་ཡོད་པའི་སྐད་ཆ་རེད། འོ་དེ་འདྲས་ཅིག་བྱས་ནས་ང་རྡ་རམ་ས་ལ་བར་དུ་ཅིག་བྱས་པ་ཡིན། དེའི་གཞུག་ལ་ང་ཡང་མོན་རྟ་དབང་ཨ་རུ་ན་ཅལ། རྒྱལ་བ་སྐུ་ཕྲེང་དྲུག་པ་ཆེན་པོ་ཚངས་དབྱངས་རྒྱ་མཚོ་གི་ཕོ་བྲང་ནས་བྱས་ནས་ལྡི་ལི་ཇན་ཏར་མན་ཏར་བར་དུ་ལ་ཡང་ལས་འགུལ་ཅིག་སྤེལ་བ་ཡིན། དེ་ན་ནིང་དེ་མ་རེད། ན་ནིང་གི་དགུན་ཁ་དེ་རོ། ན་ནིང་གི་དེ། ཚོང་རྒྱག་ས་ཨ་ནི་འདི་སྤེལ་ཚར་བའི་གཞུག་ལ་ཨ་ནི་ད་ལོ་ངེད་ཀྱི་ལས་འགུལ་ལྔ་པ་འདི། གཅེས་འཛིན་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡ། ཨ་ནི་འདུག་སེ་བྱས་སྤེལ་བ་ཡིན། སྐུའི་འཁྲུངས་སྐར་ནས་བྱས་ནས་སྤྱི་ཟླ་4་པའི་ཏ་རིག་25་ནས་བྱས་ནས་འགོ་བཙུགས་ནས། ཨ་ནི་ཧི་མ་ཅལ་ནང་ལོགས་ལ་ཡ། ཧི་མ་ཅལ་ནང་ལོགས་ལ་ཡ། བཙུགས་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་རང་གི་དངོས་གནས་དྲང་གནས་ཀྱི་ག་རེ་ལབ་ན། ངས་གི་ག་དུས་ཡིན་ན་དཔེ་བཀྲམ་དང་དེ་ཚོ་ཤོག་བཀྲམ་བྱས་དེ་ཚོ་ག་ག་ལོག་ལས་འགུལ་ནང་ལོགས་ལ་ཡོད་ཡོད་པ་རེད། ཧི་མ་ཅལ་ནང་ལོགས་ལ་ཡ་ཊུ་རི་སི་ཊི་པི་ལེ་སི་ཀུ་ལུ་མ་ན་ལི་ལ་ཡ་ཉི་མ་གཅིག་འདུག་སེ་བྱས་དཔེ་བཀྲམ་ཤུགས་ཆེན་པོ་ཅིག་བྱེད་ཐུབ་སོང་། དེའི་ཉི་མ་དེ་དངོས་གནས་ཡིད་ལ་དྲན་པའི་གི་དྲན་རྟེན་གྱི་ཉི་མ་ཅིག་འདུག་སེ་བྱས་ཆགས་བསྡད་ཀྱི་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཙོན་འཇུག་བྱས་ནས་ལོ་ངོ་30་འཁོར་བའི་ཉི་མ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ལ་བརྟེན་བྱས་ནས་ཡ་གི་ལ་དངོས་གནས་དྲང་གནས་ཀྱི་དཔེ་བཀྲམ་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་ཅིག་བྱུང་སོང་། ས་གནས་ཀྱི་མི་མང་དང་གཞོན་ནུ་དང་ཚང་མ་གིས་ཆ་ར་ཟུར་རྒྱག་གི་ཐོག་ནས་བུད་མེད་དང་ཚང་མས་ཀྱི་རུབ་རྒྱག་བརྒྱབ་ནས། ཨ་ནི་ང་ཚོ་འདུག་སེ་བྱས་དཔེ་བཀྲམ་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་འདུག་སེ་རག་མ་ན་ལི་དེ་འདེམས་ཁ་དེ་ག་རེ་བྱས་ནས་བྱས་པ་རེད་ཟེར་བ་ཡིན་ན། གསུམ་འཛོམས་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་ཕྱི་རྒྱལ་མི་སྣ་ཚོ་ཊུ་རི་སི་ཊི་སྤྲོ་འཆམ་པ་ཡོང་མཁན་ཡོད་རེད། ཧི་མ་ལ་ཡ་རི་རྒྱུད་མི་སྣ་ཚོ་ཡོང་མཁན་ཡོད་རེད། རྒྱ་གར་གྱི་ཡུལ་ལྗོངས་ག་ས་ག་ནས་ཡོང་མཁན་ཡོད་རེད། དེ་འདྲས་ཅིག་ལ་ཡང་དཔེ་བཀྲམ་བྱེད་ཐུབ་པ་ཡིན་ན། ངེད་ཀྱི་ལས་འགུལ་འདི་གི་དཔེ་བཀྲམ་འདི་ཁོ་རང་ག་ས་ག་ལ་དཔེ་འཐོར་ནས་དཔེ་མི་སྲིད་པའི་ཆེན་པོ་ཅིག་ཆགས་འགྲོ་གི་རེད་བསམ་ནས་ང་རང་གི་རེ་བ་དེ་ག་རང་འཁྱེར་ནས་ཕྱིན་པ་ཡིན། དེ་གཞི་བཟུང་གི་དངོས་གནས་སོ་སོ་གི་སེམས་ནས་བསམ་པ་ལས་ལྷག་ཙམ་ཅིག་འདུག་སེ་བྱས་ས་གནས་ཀྱི་མི་མང་གི་རོགས་པ་བྱས་ནས། དངོས་གནས་དྲང་གནས་ཀྱི་གཞོན་ནུ་བུད་མེད་ཚང་མས་ཀྱི་ཆ་ར་ཟུར་རྒྱག་གི་ཐོག་ནས་རོགས་པ་བྱས་ནས་དཔེ་མི་སྲིད་པའི་ཡག་པོ་ཅིག་སྤེལ་ཐུབ་སོང་། ང་རང་ཡིད་ལ་ཚིམ་པོ་འདྲ་བོ་བྱུང་སོང་། འོ་འདི་འདྲས་ཅིག་འདུག་སེ་བྱས་སྤེལ་བ་ཡིན། ད་ད་ཆ་ངེད་ཀྱི་ལས་འགུལ་བདུན་པ་འདི་ཆགས་འགྲོ་གི། ལས་འགུལ་བདུན་པ་འདི་ལ་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ལེགས་འབུལ། དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་བགྲེས་པོ་འདི་ག་ཆགས་བསྡད་ཀྱི་ཡོད་རེད། ངེད་ཀྱི་ང་རང་ཚོ་གི་བོད་རིགས་ཡོངས་ཀྱི་འགྲམ་ལ་ཡ་ཞུ་ཡས་གཙོ་བོ་འདི་ལ་ག་རེ་ཟེར་གྱི་ཡོད་ཟེར་བ་ཡིན་ན། ང་རང་ཚོ་འཆམ་མཐུན་ཡག་པོ་ཅིག་བྱེད་དང་། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་བཞིན་ཡོད་རེད། ང་ཚོ་ལ་ཡ་ཁྱེད་རང་ཚོ་འཆམ་པོ་ཡག་པོ་བྱེད་དང་། ང་ལ་འདི་ལས་ཀྱི་ཨ་ནི་བརྟན་བཞུགས་ཆེ་ཡ་གང་ཡང་མེད། ཡིན་ནའི་ང་རང་ཚོ་གི་ཚོགས་པ་དང་སྡེ་མང་པོ་ཅིག་གིས་ཨ་ནི་རྦད་དེ་རུབ་རྒྱག་བརྒྱབ་ནས། ད་དགུང་ལོ་བགྲེས་པོ་འདི་ག་ཚོ་ཕེབས་ནས་ཡ་གི་ལ་ཡ་བརྟན་བཞུགས་རྒྱག་གི་ཡིན། ད་བརྟན་བཞུགས་རྒྱག་གི་ཡིན། དངོས་གནས་དྲང་གནས་ཀྱི་སྐུ་ཡི་གདོང་ལ་ཡ་བཅར། དངོས་གནས་དྲང་གནས་ཀྱི་དར་སིལ་དང་མ་སོང་ན་པུ་ར་གློད་བྱས་ནས་རྦད་དེ་ལྕེ་ལེ་རྦད་དེ་ནར་ཡ་ཡོད་ན་མེད་ན་པུ་ར་ནར་བྱས་ནས། མིག་ཆུ་བཏང་ཡ་ཡོད་ན་མེད་ན་དེ་ཕར་ཨུ་ཚུགས་བརྒྱབ་ནས་བཏང་བྱས། ཨེ་འདྲས་བྱེད་མཁན་དེ་འདྲས་མང་པོ་ཅིག་ངས་ཀྱིས་མཐོང་བསྡད་ཀྱི་འདུག་ང་རང་གི་སེམས་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་བརྡབ་གསིག་བཏང་ནས་དཔེ་རེད་ཨ་བསམ་བསམ་འདྲ་བོ་ཅིག་དགུང་ལོ་བགྲེས་པོ་འདི་ག་སོ་སོ་ལ་ཆ་བཞག་པ་ཡིན་ན། སོ་སོའི་ནང་ལ་ཡ་སྤོ་རྨོ་ཕ་མ་སུ་ཞིག་ཡོད་པ་ཡིན་ན། དེ་ཚོ་སྒོ་ང་ནང་བཞིན་པས་ཁོ་ར་ར་ཡ་སྐུ་མཁྱེན་ད་ནང་ལོགས་བསྡད་རོགས་བྱེད། མ་བྱེད་རོགས་བྱེད། ལས་ཀ་མ་བྱེད་རོགས་བྱེད། ད་ང་ཚོ་འདུག་བ། ང་ཚོས་བྱེད་ཀྱི་རེད། དེ་འདྲས་སེ་ལབ་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་གསུམ་བོད་མི་མང་སྤྱི་ཡོངས་མ་ཟད་པའི་གི་འཛམ་བུ་གླིང་གི་ནང་ལ་ཡང་བརྩི་འཇོག་བཞག་བསྡད་སའི་གི་ཨ་ནི་འདུག་སེ་བྱས་བྱས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལ་ཡང་དངོས་གནས་དྲང་གནས་ཀྱི་ང་རང་གི་བསམ་པ་ལ་མཐོང་ཆུང་བཏང་གི་འདུག་བསམ་བསམ། ང་རང་སེམས་པའི་ནང་ལ་ནི་དྲན་ཏེ་ང་རང་གི་ཁ་ཐུག་སྐོར་ཞུས་ཤེས། དངོས་གནས་དྲང་གནས་ཀྱི། དངོས་གནས། ང་རང་ཚོ་གི་བོད་མི་ཚོ་གི་བསམ་བློ་འཁྱེར་ཕྱོགས་དེ་ག་འདྲ་ཅིག་འཁྱེར་གྱི་ཡོད་ན་འདི་ངས་གི་མགོ་ཚོས་ཀྱི་མི་འདུག་ཡིན་ནའི་ང་རང་གི་བསླབ་བྱ་འདྲ་བོ་དེ་འོ་ད་དུས་དང་རྣམ་པ་ཀུན་ད་ག་རང་ཡིན། མི་ཡུལ་འདི་སྐྱིད་པོ་ག་ཚོད་ཅིག་ཚོར་བ་ཡིན་ནའི་སོ་སོ་གི་རང་ཡུལ་འདི་བརྗེད་རྒྱུ་ཡོད་མ་རེད། ད་ང་རང་ཚོ་གི་རང་ཡུལ་ལ་དངོས་གནས་སུམ་བདག་འཛིན་གནང་མཁན་གཙོ་བོ་འདྲ་བོ་དེ་ད་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཕ་མ་ཟེར་ནའི་མི་འདུག་དབུ་བླ་ཟེར་ནའི་མི་འདུག་ཁོང་རང་ཆགས་བསྡད་ཀྱི་ཡོད་རེད། ཁོང་རང་ཆགས་བསྡད་དུས་ཙམ་པ་ལ་ཡ་ད་ཁོང་རང་ལ་དངོས་གནས་དྲང་གནས་ཀྱི་ང་ཚོ་གི་བརྩི་བཀུར་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཁོང་རང་གི་གསུང་བཞག་པ་དེ་ཉན་པ་ཡིན་ན། དངོས་གནས་དྲང་གནས་ཀྱི་འོ་འདི་རེད་ལས་ཀ་འདི། འོ་ཡ། འཆམ་མཐུན་འདི་ང་ཚོ་བྱེད་དགོས་ཡ་གལ་ཆེན་པོ་རེད། འོ་ཡ། བརྟན་བཞུགས་ཡར་བཀྱག་ནི་གལ་སྐུ་ཅིག་ཡོང་ཡ་ཡོད་མ་རེད། འོ་བརྡབ་གསིག་ཁོང་རང་དགུང་ལོ་བགྲེས་པོ་འདི་ག་ཚོད་རེད། ཞབས་པུས་ཡག་པོ་ཡོད་མ་རེད། ཡིན་ནའི་ང་ཚོའི་གི་ཨུ་ཚུགས་ཞེ་པོ་ཅིག་རྒྱག་གི་འདུག་ཨ། དེ་ལ་ཏོག་ཙམ་ཡིད་སྐྱོ་བའི་བཟོ་འདྲ་ཅིག་དངོས་གནས་ཁོང་གིས་གསུངས་བཞག་པ་དེ་ལ་དངོས་གནས་དྲང་གནས་ཀྱི་བརྩི་འཇོག་མི་འདུག་ཨ་བསམ་བསམ་འདྲ་ཅིག་ངས་ཀྱི་དྲན་གྱི་ཡོད། བསམ་བློ་དེ་གཏིང་ཟབ་པོ་ཅིག་གི་ཐོག་ནས་བཏང་དགོས་ཡ་དེ་གལ་ཆེ་བོ་ཞིག་ཆགས་ཀྱི་ཡོད་རེད། དངོས་གནས་ཁོང་རང་གི་ཞལ་དམར་པོའི་ནང་ནས་གསུངས་བཞག་རྒྱུ་དེ་ང་ཚོ་གིས་ཉན་ཐུབ་ཀྱི་ཡོད་མ་རེད། འོ་འདི་ལ་ཡ་བསྒྱུར་བཅོས་ཤིག་བཏང་དགོས་འདུག་བསམ་ནས་འོ་འདི་ཡིན། ལགས་སོ། ཨ་ནི། ད་དྲང་མོ་ཆགས་འགྲོ་གི་འདུག་འཇམ་དབྱངས་ལགས་ད་ལྟ་སྐོར་སྐྱོད་ཚར་བདུན་ཕེབས་ས་རེད། ཨ་ནི་ད་ས་ཆ་འདྲ་མ་འདྲ་སླེབས་བསྡད་རོ། ཁོ་ཁ་ཚ་ད་གཞིས་ཆགས་ཁག་མང་པོ་ཞིག་མཐོང་བ་རེད། ད་རྒྱ་གར་གྱི་ས་ཆ་མང་པོ། རྒྱ་གར་གྱི་ཅིག་མངའ་སྡེ་འདི་འདྲ་མ་འདྲ་སླེབས་དུས་ཅིག་ག་འདྲ་འདུག་རྒྱབ་སྐྱོར་འདུག་རྒྱ་གར་མི་གི་ལྟ་སྣང་འདི་ཅིག་ད་རྒྱ་གར་མི་དངོས་གནས་དྲང་གནས་ཀྱི་རབ་དང་རིམ་པ་མང་པོ་ཞིག་ཐུག་ཡོད་རེད། རྒྱ་གར་ནང་ལོགས་ཁོ་རང་ཚོ་གི་ཡུ་ཊུབ་པར་དེ་འདྲས་ཐུག་ཡོད་རེད། ཁོང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ངའི་མཉམ་དུ་ལ་དྲི་བ་དྲིས་ལན་བྱས། ཁོ་རང་ཚོ་གི་ཡུ་ཊུབ་ནང་བླུགས་འོ་འདྲ་བྱས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་རང་གི་དངོས་གནས་དཔེ་བཀྲམ་དེ་ཚོ་རྒྱ་གར་མི་སྣ་དཀྱིལ་ལ་ཡ་ཤུགས་ཆེན་པོ་ཅིག་འགྲོ་ཡོད་རེད་བསམ་པའི་གི་ངའི་རེ་བ་དེ་ཡོད། ད་ལྟའི་གི་སྐོར་སྐྱོད་འདི་ལ་ཡིན་ན་ཡང་ང་རྒྱ་གར་གི་མི་སྣ་དཀྱིལ་ལ་འགྲོ་དུས་རྒྱ་གར་ཡུ་ཊུབ་པར་དེ་ཚོ་ང་ཚོ་རྒྱབ་ལ་ཡོང་ནས་སྐད་ཆ་དྲིས། སྐད་ཆ་དྲིས་པ་མ་ཚད་པའི་གི་ང་ཁྱེད་རང་གི་ཀི་ལིབ་ལེན། ཁྱེད་རང་གི་ཨེམ་བི་ཤན་དེ་ང་ཚོ་གི་ཧ་གོ་འགྲོ་བྱེད་ཐུབ་ན་འགྲིག་གི་རེད་པས། སྐད་ཆ་དྲིས། དྲི་བ་དྲིས་ལན་བྱས། ཨ་མ་ཡིན་དང་མིན། ཁྱེད་རང་ང་ལ་སྐད་ཆ་ག་རེ་དྲིས་ཡོད་ན་དྲིས་ཤོག་ང་གི་ལས་འགུལ་དེ་འདི་ཡིན། ངས་གི་ཤོག་སྒྲོམ་དེ་ཚོ་ཁོང་ཚོ་ལ་ཕར་སྤྲད། འོ་འདི་འདྲ་བྱས་ནས་ང་འགྲོ་གི་ཡོད་པ། ཨ་ནི་གཞིས་ཆགས་ཁག་ལ་མང་པོ་ཞིག་སླེབས་རོགས། ད་གཞིས་ཆགས་ཐམ་ཞེས་པ་གཞིས་ཆགས་ཁག་ལ་ག་འདྲ། གཞིས་ཆགས་ཁག་མང་པོ་སླེབས། ཁ་ཐོར་གཞིས་ཆགས་མང་པོ་ཞིག་སླེབས་རོགས། ད་གཞིས་ཆགས་ཁག་གི་ཚོར་བ་དེ་ད་བཤད་ཐུབ་ཡ་དཔེ་མི་སྲིད་པའི་ཁག་པོ་རེད་ཤག་གཞིས་ཆགས་ཁག་ཁ་ཤས་ནི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཚོར་བ་ནང་ལ་དགའ་བོ་ཡོང་མཁན་དེ་འདྲ་ཡོད་ས་རེད། ཁ་ཤས་ནི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཚོར་བ་ནང་ལ་དངོས་གནས་སུམ་མི་བདུད་འདྲ་བོ་དེ་སླེབས་སོང་ཟེར་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། མིག་ལོག་ལྟ་མཁན་འདྲ་བོ་དེ་འདྲ་དང་གདོང་པ་ནག་པོ་བསྟན་བསྡད་མཁན་བཟོ་འདྲ་བོ་དེ་འདྲ་མཐོང་གི་འདུག་འདྲ་མིན་སྣ་ཚོགས་རེད་ཤག་ཨ་ནི་ཁ་ཤས་ཀྱིས་དྲི་བ་དྲིས་ལན་ཁྱད་མཚར་བོ་དེ་འདྲ་དྲི་གི་འདུག་ཡིན་ནའི་དེ་ཚོ་ལ་ཡང་ལན་རྒྱབ་ཐུབ་པ་ཅིག་ངས་ཀྱི་བྱེད་ཡས་ངའི་ལས་འགན་རེད། ངས་ལན་རྒྱབ། འོ་དེ་འདྲ་བྱས་ཡིན། ཨ་ནི་ཁོ་རང་ཚོ་གི་བསམ་བློ་ལ་བསྒྱུར་བཅོས་དང་ག་རེ་བཏང་ཡས་ཡོད་ན་བཏང་ཡས་ཡོད་ཀྱི་རེད། བཏང་ཡས་མེད་ན་ནི་གལ་བྱེད་ཡས་ཡོད་མ་རེད། ལྕགས་མདོང་བརྡུང་བ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡས་དེ་གལ་ཆེན་པོ་རེད། ང་ནི་ཆོལ་ཁ་ཕྱོགས་ཞེན་གཅིག་གས་མེད། ཆོས་ལུགས་དབྱེ་བ་གཅིག་གས་མེད། དངོས་གནས་དྲང་གནས་ཀྱི་ང་དངོས་གནས་དྲང་གནས་ཀྱི་སོ་སོ་གི་སྐལ་བ་བཟང་བ་ཅིག་ལ་ནི་དངོས་གནས་བོད་རིགས་ཅིག་ལ་སྐྱེས་པ་རེད། ཡིད་སྐྱོ་བ་ཅིག་ལ་ནི་བོད་དེ་དུས་ལོག་དུས་ཙམ་པ་ལ་སྐྱེས་པའི་སྤུ་གུ་རེད། སྐབས་དེ་དུས་ཙམ་པ་ལ་ཡང་དངོས་གནས་དྲང་གནས་ཀྱི་སློབ་སྦྱོང་རག་ཡ་ཟེར་ན་དངོས་གནས་དྲང་གནས་ཀྱི་བསོད་བདེ་བསོད་ནམས་ལ་ཞེ་དྲག་བྱུང་ཡོད་མ་རེད། སློབ་གྲྭ་ཅིག་ལ་བསྡད་པ་རེད་དེ། སློབ་གྲྭ་འདི་ལ་སྔོན་མ་དམག་སྒར་གྱི་སློབ་གྲྭ་རེད། པཱ་ལགས་ཁོ་རང་དམག་མི་སོང་ཙང་དམག་སྒར་སློབ་གྲྭ་ལ་ཡང་འཛིན་གྲྭ་4་པ་བར་དུ་འདུག་སེ་བྱས་བསྡད། དེ་ནས་ནི་ནང་གི་སྤུ་གུ་རྒན་པ་སོང་ཙང་དངོས་གནས་དྲང་གནས་ཀྱི་སྤུ་གུ་ཆུང་བ་ཚོ་ལ་ལྟ་མཁན་མེད། དེ་འདྲས་བྱས་ནས་ཨ་ནི་ཁོང་ཚོ་ལ་ཡང་ལྟ་རྟོག་བྱེད་ལ་ལྷག་འོ་ཨེ་འདྲས་བྱས་ནས་ད་མི་ཚེ་འདི་ཧྲིལ་པོ་འོ་འདུག་སེ་བྱས་བྱས་ཨ་ནི་སོ་སོའི་པཱ་ལགས་ལ་སྙིང་རྗེ་ཞབས་ཕྱི་ཞུས། ཨེ་འདྲས་བྱས་བྱས་བསྡད་ཡིན། ད་ད་ཆ་དངོས་གནས་སུམ་སོ་སོ་གཅིག་པོ་སོང་ཙང་དངོས་གནས་དྲང་གནས་ཀྱི་སོ་སོ་གི་ལས་ཀ་ཅིག་བྱས་པ་ཡིན་ན་སོ་སོ་སེམས་ཐག་ཆོད་པོ་ཅིག་ཐོག་ནས་བྱེད་ཐུབ་འདུག་འོ་དེ་འདྲས་ཞུ་ཡ་ཡིན་རོ། ཁྱོད་ཚོ་དྲང་མོ་བྱ་འདྲ་ཟེར་བ་ག་ལ། སྐད་ཆ་ལེགས་པོ། Hi. Morning. རྒྱ་གར་མང་པོ་ཡོད་ད་ཊུ་རི་སི་ཊི་ཙང་ད་དེ་རིང་second Saturday Sunday རོ། ཡ་དེ་ཟེར་ད་གྲ་སྒྲིག་ཐོན་འགྲོ་ཡ་རེད་ཤག་བྱས་ན། ཨ་ལས་ལས་ལས། ལས་ལས། ལས་ལས། ཁ་ཏན་ཆུང་མ་ད་ད་ང་ཇི་ཝི་ལེ་ཇི་དེ་ལ། ལགས་སོ་ལགས་སོ། ཀོ་ལི་གལ་ཇི་ཝི་ལེ་ཇི་བ་དེ་ད་ཕེ་མི་ལི་ཡིན་པ། ཐུགས་སོ། ལགས་སོ། ཁ་ཏན་ཨེག་སི་ཊྲ་ཡ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་དེ་ནས་ཐུགས་རྗེ་ཆེ་ལོ། དངོས་གནས་དཀའ་ལས་རྒྱག་པ་དེ་ང་ཚོ་པུ་ར་དགའ་པོ་འདུག་འདི་འདྲ་བྱེད་ནི་དཀའ་ལས་ཁག་པོ་ར། ཐུགས་རྗེ་གནང་ཞུ། དཔེ་དཀའ་ལས་ཁག་པོ་ར། སོ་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 རྩ་ཆེན་པོ་བརྩི་གི་ར། མི་སུ་ཡིན་ན་དཔེ་དཀའ་ལས་རེད། ད་འདི་ཕེབས་པ་བྱས་ནས་དངོས་གནས་དཔེ་ཡག་པོ་བྱུང་སོང་། ཆ་ནས་ཡིན་ན་འདུག་སེ་བྱས་རྒྱ་མཚོ་ཆུའི་ཐིགས་པ་ལྟ་བུ་ང་ལ་རོགས་པ་གནང་བཞག་རྒྱུ་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ང་ཤོག་གུ་བཀྲམ་ཡས་དང་། ཨ་ནི་དེ་ཚོ་པར་ལོག་རྒྱག་ཡས་དང་། ཨ་ནི་ང་རང་གི་ལམ་ཁར་འགྲོ་སོང་བཏང་ཡས་དང་། འོ་དེ་ཚོ་ལ་ཡང་འགྲོ་སོང་དང་བརླག་ཁ་མ་སོ་སོ་རང་གི་ང་ཁས་ལེན་དམ་བཅའ་ཞུ་བཞག་རྒྱུ་གི་མི་དེ་འདྲ་རེད། བོད་དོན་གྱི་ཐོག་ལ་ཡང་ང་ད་རེས་ལོ་65་བར་དུ་ཨ་ནི་ང་འདུག་སེ་བྱས་རྒྱ་གར་རྒྱལ་ཡོངས་ནང་ལ་སྐོར་སྐྱོད་བྱེད་ཀྱི་ཡིན་ཟེར་ངས་ཀྱི་སྔས་མ་ཁ་ཆད་བཞག་བཞག་ཨ་ནི་འདུག་སེ་བྱས་ད་ང་རང་གི་དངོས་གནས་དྲང་གནས་ཀྱི་སྡུག་རུས་རྒྱབ་ག་འདྲ་མོ་ག་འདྲ་བྱས་སོང་ན། ང་སློང་དགོས་བྱུང་ན་ང་སློང་ནི་ང་ལོ་65་བར་དུ་ལ་ཡང་ཨ་ནི་འདུག་སེ་བྱེད་ཀྱི་ཡིན་ཟེར། ད་ལྟ་དགུང་ལོ་ག་ཚོད་ཡིན། ང་ད་65་སླེབས་སོང་། ད་རྒྱ་གར་རྒྱལ་ཡོངས་པུ་ར་རྒྱ་གར་རྒྱལ་ཡོངས་ད་ཕལ་ཆེར་པུ་ར་སྐོར་ཚར་ཡིན། ད་ལོ་འདུག་སེ་བྱས་ད་དེ་ནས་སོ་སོ་གི་ལོ་ཁ་ཤས་རིང་ག་ལ་ཡང་ལས་འགུལ་བྱེད་བཞག་རྒྱུ་དེ་ཚོའི་ནང་ལ་ཚོར་བ་ག་རེ་བྱུང་མ་བྱུང་། ད་དེ་ཅི་རེད་ཟེར་ཡ་བྱེད་ག་བྱ་ཡ་དང་དེ་འདྲ་མང་པོ་བྱུང་བསམ་ཚུལ་དེ་འདྲ་མང་པོ་ཡོད། ད་སྤྱན་རས་གཟིགས་ཀྱི་དགོངས་བཞེད་ལྟ་བུ་གི་ལས་ཀ་བྱེད་དགོས་ཡ་ང་རང་ཚོ་མི་རིགས་ཀྱི་རེད་བ། གཞན་དག་གང་ཡང་ཡོད་མ་རེད། གཅིག་བྱས་ཨ་ནི་འདི་གི་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཡུ་ཊུབ་པ་རེད། ལགས་སོ། ཨ་ནི་ལྕགས་པོ་གནང་ཤོག་ཨ་ནི་བསམ་དོན་འགྲུབ་པའི་གི་སྨོན་འདུན་ཞུ་གི་ཡོད། ད་ང་ཚོ་བོད་མི་ཚང་མ་གི་བསམ་དོན་རེད་བ། འོ་དེ། ལགས་སོ་ལགས་སོ། ཨ་ནི་འགྲུབ་པའི་སྨོན་འདུན་ཡོད་རེད་བ། ཨོ་ལགས་དེ། ཨ་ནི་ལྕགས་པོ་གནང་ཤོག་དང་པོ་ཕུལ། ཕུལ་སོང་། འདི་དེ་རིང་འདི་རེད། ང་ཚོ་ཚོགས་གཞོན་དང་རྒྱུན་ལས་ཀྱི། ཨོ་ཡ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 ། ཡ་ཡ་ཡ་ཡ། མ་རེད། དེ་ཚོ་ང་སང་ཉིན་གནངས་ཉིན་ཡང་ང་རང་དྲི་བ་དྲིས་ལན་སླེབས་དུས་ཙམ་པ་ལ་ཡང་ལན་རྒྱག་ཡ། ས་གནས་དེ་ལ་སླེབས་དུས་ཙམ་པ་ང་ལ་དེ་འདྲས་ཅིག་རོགས་སྐྱོབ་གནང་སོང་ཟེར་ཡ་ཅིག་ལན་རྒྱག་ཡ་ཅིག་དགོས་རེད་བ། འདི་གི་ཡང་བུད་མེད་ལྷན་ཚོགས་ཀྱི་ཡང་བསྐྱར་ཅིག་གནང་ཤག་ཟེར་ནས་དང་པོ་བུད་མེད་ལྷན་ཚོགས་ཀྱི་ཅིག་གནང་ཟེར་ཡང་འདི་ཡང་ང་ཁྱད་མཚར་པོ་འདྲ་ཚོར་སོང་། འོ་འདུག་སེ། དང་པོ་ལྷན་ཚོགས་ཀྱི་བྱས་དེ་ནས་ང་ཚོ་རྒྱུན་ལས་ནས་ཡིན་ལ། ལགས་ལགས་ལགས། ཨ་ནི་ལྕགས་པོ་གནང་ཤོག་ལགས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 ། པར་ཅིག་དེ་མཉམ་དེ་ཁྱེད་རང་གི་པར་ཅིག་ཡ་ཡ། ཨ་ཡ་ཚེ་རིང་། ཚེ་རིང་། ཡ་ཡ། ཡ་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། རོགས་པ་དཔེ་ཡག་པོ་བྱས་སོང་། དཔེ་མི་སྲིད་པའི་དགའ་བོ་བྱུང་། རྒན་ཕུན་ཚོགས་ལགས། ལགས་སོ། ཐུགས་རྗེ་གནང་། འདི་ལ་ཡང་དངོས་གནས་ང་རང་གི་སྙིང་ཁོང་རུས་པའི་གཏིང་ཐུགས་རྗེ་གནང་། ལགས་སོ། ཨ་ནི་མ་འོངས་པ་ལ་ལས་འགུལ་པ་འདི་འདྲའི་སླེབས་པ་སོགས་པ་འདི་འདྲ་བྱུང་སོང་ན་རྒྱབ་སྐྱོར་ད་ག་རང་མུ་མཐུད་ནས་གནང་རོགས་གནང་། ལགས་སོ། ཡིན་ཡིན་ཡིན་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལྕགས་པོ་གནང་ཡིན་ལགས། ལགས་སོ། པར་དུ་བསྐུར་ལོ། པར་ཡིན། ལགས་སོ། འདུག་བྱས་ད་ད་ལྟ་འཇམ་དབྱངས་ལགས་འདུག་མར་ཕེབས་ཚར་སོང་། ད་ང་རང་ཚོ་གཞིས་ཆགས་ནས་ཨ་ནི་མར་ཤར་རྒྱག་ད་ལྟ་མེ་སོར་ལ་ཕེབས་ཀྱི་འདུག་ར། མེ་སོར་ནས་སྦེང་ལོར་བྱས། སྦེང་ལོར་ནས་ཨ་ནི་མར་མོན་གྷོ་དུ་ཕེབས་འགྲོ་ཡ་ཤག་ཨ་ནི་ས་གནས་ག་པར་ཕེབས་ཡོད་ན་ར། རྒྱབ་སྐྱོར་གནང་རོགས་གནང་། བོད་དོན་ཆེད་དུ་ནས་ཨ་ནི་ཁོ་རང་སྐོར་སྐྱོད་ཕེབས་ཀྱི་ཡོད་རེད་ར། ཨ་ནི་ཁོ་རང་དགུང་ལོ་ཆེན་པོ་རེད་ཤག་ལོ་65། ཨ་ནི་སའི་ཀལ་བཏང་ཕེབས་ཀྱི་ཡོད་རེད། ད་ར་དཀའ་ལས་ག་ཚོད་ཡོད་མེད་ཧ་གོ་བ་ར། ང་ཚོ་སའི་ཀལ་བཏང་འགྲོ་དུས་དངོས་གནས་ཉི་མ་ཚ་བོ་འདི་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ག་དུས་ཚེ་བ་ར་འདུག་སེ་ཕེབས་འགྲོ་གི་ཡོད་རེད་ར། ཨ་ནི་ང་ཚོ་གཞིས་ཆགས་ལ་འདུག་སེ་ཕེབས་སོང་། ཁ་སང་ང་ལ་འབྲེལ་བ་བྱས་སོང་། ཨ་ནི་ན་ནིང་ལོའང་ཚོང་རྒྱག་ས་ཕེབས་རེད། འདི་ནི་ཕར་ཚུར་ འབྲེལ་བ་ཕར་ཚུར་ད་ངོ་ཤེས་པ་ཆགས་རེད་བ། འདི་ནས་ཕྱིན་ནས་ང་ཚོ་གཞིས་ཆགས་ལ་འདུག་སེ་ཕེབས་ཡོང་གི་ཡོད་ལབ་དུས་ཁ་སང་ང་ལ་འབྲེལ་བ་བྱེད་དུས་འདི་ང་རང་གིས་ད་དེ་ལ་གྲ་སྒྲིག་རོ་དེ་ཚང་མ་ང་རང་བྱས་རག་ཟེར་ར། ཨ་ནི་འདི་ང་རང་ཅིག་བསོད་ནམས་བསགས་ཡ་འགྲོ་ཆགས་སོང་། ཁ་ཅིག་ནས་ངོ་རང་ཇན་ལ་ཡིན་ཁོ་རང་བོད་དོན་ཆེད་དུ་ཕེབས་དགོས་ར། ཨ་ནི་སོ་སོ་སྒེར་ག་འདི་ག་ཡ་སྐུ་ཅིག་མ་རེད་ར། ཨ་ནི་འདུག་བྱས་ཨ་ནི་མུ་མཐུད་ནས་ཚང་མ་རྒྱབ་སྐྱོར་གནང་དང་ལན་ར། ཇན་ལ་ས་གནས་ག་ལ་ཕེབས་ཡོད་ན་དེ་ར། ཨ་ནི་དངོས་གནས་ཇན་ལ་དངོས་གནས་མཐོང་ར་ང་ཚོ་ཡི་སེམས་པ་ཅིག་ཆགས་ཡ་ཅོ། དགུང་ལོ་ཡིན་དུས་ཆེན་པོ་རེད། ལོ་65་ལ་དུས་ད་དགུང་ལོ་ཡ་ཆེན་པོ་ར། སོ་སོ་སུ་ཡིན་ན་ཅིག་སོ་སོ་གི་ཕ་མ་ཅིག་ཡིན་དུས་འགྲོ་གི་ཡོད་ན་ཨ་ནི་ག་ཚོད་སེམས་བདེ་ཡོད་ར། ཨ་ནི་འདུག་སེ་ད་གཅིག་པུ་ཞིག་ཨ་འདི་ཕེབས་འགྲོ་གི་རེད། ལོ་65་རེད། ཨ་ནི་སེ་གལ་བཏང་འགྲོ། ལགས་སོ། ཨ་ནི་འདུག་སེ་ས་གནས་ག་པར་ཕེབས་ཡོད་ན་ར། ངའི་བརྙན་ཐུང་གཟིགས་མཁན་སབ་སི་ཀ་རའི་བར་གལ་སྲིད་ཡིན་པ་རེད་གཟིགས་ཀྱི་ཡོད་ན་ར། ས་གནས་ག་པར་ལ་བཞུགས་ཡོད་ན་ར། ཨ་ནི་ས་གནས་དེ་ལ་ཕེབས་ཡོང་ན་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་གནང་ལ་ཡིན་ར། ཨ་ནི་འོ་དེ་ལ་ཡིན། ལགས་སོ། ཐུགས་རྗེ་གནང་།